རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངས་དེ་རིང་Yoke Track ཨེབ་ཀྱི་སྐོར་ལ་ངོ་སྤྲོད་ཅིག་ཞུ་བསམ་སོང་། ད་དེའི་བེད་སྤྱོད་བྱས་ནས་ཕན་ཡོན་དང་ཨ་ནི་བེད་སྤྱོད་ག་རེ་ག་རེ་ཡོད་མེད་སྐོར་ལ་ཞུ་ཡ་ཡིན། བེད་སྤྱོད་ད་གཙོ་བོ་འདྲ་བོ་གསུམ་འདྲ་བོ་ཅིག་རེད། དང་པོ་དེ་ག་རེ་ཟེར་ན་ད་ཅིག་སོ་སོ་ནམ་རྒྱུན་ཅིག་གི་སྒོམ་རྒྱག་ཡ་དང་དེ་ནི་དེ་ག་ནང་བཞིན་གྱི་ལུས་སྦྱོང་འདྲ་བོ་བྱེད་ཡ་དང་དེ་འདྲའི་གི་ད་འདོད་པ་ཡོད་པ་ཡིན་ན། ཨ་ནི་སྟབས་བདེ་བོའི་ཐོག་ནས་ཨ་ནི་ད་བརྙན་ཐུང་ཆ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 ུང་དེ་འདྲའི་གི་ཐོག་ནས་སོ་སོ་ཧ་གོ་ཚུད་ཐུབ་ཡ་དང་ཨ་ནི་ཧ་གོ་ཐུབ་ཡ་གི་དེ་འདྲ་ཅིག་རེད། གཉིས་པ་དེ་ག་རེ་ཟེར་ན་ད་བེད་སྤྱོད་གཉིས་པ་ཟེར་དགོས་རེད་བ། འདི་ཨ་ནི་དཔེར་ན་སོ་སོ་ད་ཡང་ཅིག་སྒོམ་ཁྲིད་གནང་མཁན་གྱི་དགེ་རྒན་དགེ་བའི་བཤེས་གཉེན་རེད། དགེ་རྒན་རེད། བླ་མ་རེད། ཨ་ནི་ད་ནང་བཞིན་གྱི་གསུང་ཆོས་གནང་ཡ་དང་ད་གསུང་ཆོས་ཞུ་ཡ་ཞུ་འདོད་འདྲ་བོ་ཡོད་ན་དེ་འདྲ་རེད། ཨ་ནི་ལུས་སྦྱོང་ཡང་ལུས་སྦྱོང་བྱེད་འདོད་ད་ང་ཚོ་དེང་སང་ཡོ་ག་ཟེར་གྱི་རེད་བ། དེ་འདྲ་སྦྱང་འདོད་ཡོད་པ་ཡིན་ན་དེ་འདྲའི་གི་དགེ་རྒན་འཚོལ་ཡ་རེད། ཨ་ནི་ད་སོ་སོ་ཡང་ཅིག་གི་ད་སོ་སོའི་ནང་ལ་ཡང་དགོན་པ་ད་དགོན་པ་གྲྭ་ཚང་ཟེར་དགོས་རེད་བ། དགོན་པ་གྲྭ་ཚང་ནས་ད་བླ་མ་རྣམ་པ་གདན་འདྲེན་ཞུ་ཡ་དང་དེ་འདྲའི་ད་དགེ་འདུན་རྣམ་པ་གདན་འདྲེན་ཞུ་ཡ་གི་དེ་འདྲའི་གི་འདོད་པ་ཡོད་པ་ཡིན་ན་ཡང་དེ་སྟབས་བདེ་བོའི་ཐོག་ནས་སོ་སོ་གི་ནང་ལ་ཡ་གདན་འདྲེན་ཞུ་ཐུབ་ཡ་དེ་འདྲའི་འདྲ་བོ་ཅིག་གི་ད་དགོས་པ་རྒྱུ་མཚན་ཡོད་རེད། གཉིས་པ་དེ་ལ་ད་དོན་ཚན་གསུམ་པ་འདྲ་བོ་དེ། ད་བེད་སྤྱོད་གསུམ་པ་འདྲ་བོ་དེ་ག་རེ་ཟེར་ན་དེ་ནི་ཡང་ཅིག་སོ་སོའི་གི་དགོན་པ་ཁག་དང་ད་སྡེ་བ་ཟེར་བ་རེད་བ་ལ་ཅིག་མཆོད་མཇལ་འགྲོ་ཡ་རེད། ད་ག་ནང་བཞིན་གྱི་ད་ཡང་ལུས་སྦྱོང་འདྲ་བོ་དགའ་བོ་ཡིན་ན་ལུས་སྦྱོང་གི་ད་དེང་སང་ཡོ་ག་སི་ཊུ་ཌི་ཡོ་འདྲ་བོ་དང་ཕིཊ་ནེ་སི་སི་ཊུ་ཌི་ཡོ་འདྲ་བོ་དང་ད་རི་ཊི་རིཊ་སེན་ཊར་ཅིག་མཚམས་འདྲ་བོ་ད་བདུན་ཕྲག་གཅིག་བསྡད་ཡ་འདྲ་བོ་རེད་བ། དེ་འདྲའི་གི་སོ་སོ་གི་ད་འདོད་པ་ཡོད་པ་ཡིན་ན་ད་ང་ཚོ་དེང་སང་ཁང་པ་གླ་དགོས་རེད་བ། ཁང་པ་གླ་དགོས་རེད། དགོན་པ་ཡིན་ནའི་དགོན་པ་དེང་སང་ད་ཚོགས་ཁང་དེ་ཚོ་གླ་དགོས་རེད་བ། དེ་ཚོ་གླ་ཡ་ལ་སྟབས་བདེ་བོ་ཆེད་དུ་ད་གླ་ཐུབ་ཡ་ཅིག་དང་སོ་སོ་ཡང་ཅིག་དང་པོ་ནས་ཁོ་རང་འཆར་གཞི་བཏིང་པའི་ཐོག་ནས་ཕ་གི་དེ་ཅིག་ག་ཟེར་བ་རེད་ད། ད་མངགས་ཐུབ་ཡ་ཅིག་ང་ཚོ་མངགས་པ་ཟེར་གྱི་རེད་བ། མངགས་ཐུབ་ཡ་ཅིག་དེ་འདྲའི་འདྲ་བོ་ཅིག་ད་དགོས་པ་རྒྱུ་མཚན་གསུམ་འདྲ་བོ་ཅིག་རེད། འོ་དེ་འདྲ་རེད། ད་ད་ལྟ་ངས་འདི་ད་ལྟ་དེ་སི་ཀི་རིན་དེ་མཐོང་བསྡད་དེ་ཨེན་ཌོ་རོའིཌ་མོ་བཱའིལ་རེད། སེམ་སུང་མོ་བཱའིལ། ད་འདི་ནང་ནས་ག་འདྲ་མར་ཕབ་ལེན་གནང་དགོས་ཡོད་མེད་དང་པོ་དེ་ལ། དཔེར་ན་དང་པོ་དེ་པི་ལེ་སི་ཊོར་ལ་མར་ཕེབས། པི་ལེ་སི་ཊོར་ལ་ཕེབས་ནས་ཡོག་ཊེག་སི་བསྐྱོན་པ་ཡིན་ན། དེ་ལ་ཡོག་ཊེག་སི་གལ་སྲིད་YOG རེད་བ་ལ། YOGTRACK བསྐྱོན་པ་ཡིན་ན། ཡོག་ཊེག་སི་བསྐྱོན་པ་ཡིན་ན་ཡོག་ཊེག་གི་ཨེབ་གསུམ་ཀ་ཐོན་ཡོང་གི་རེད། ཡོག་ཊེག་ཡོག་ཊེག་ཧབ། ཡོག་ཊེག་ཀོ་ཆ་ལབ་ནས་གསུམ་འདུག་བ། གསུམ་ཀ་ཐོན་ཡོང་གི་རེད། ད་ལྟ་ང་ཚོ་ཡོག་ཊེག་སྐོར་ལ་བཤད་ཀྱི་ཡོད་ཙང་ཡོག་ཊེག་ལ་ཕེབས་པ་ཡིན་ན། དེ་ནས་མར་ཕབ་ལེན་གནང་ཡ་ཡོད། ཁ་ཐུག་མར་ཕབ་ལེན་གནང་། ད་ད་ལྟ་ངས་དེ་ཕབ་ལེན་བྱས་ཚར་བ་ཡིན་དུས་ཙང་ནས། ཡིན་གཅིག་མིན་གཅིག་ད་བསྐྱར་དུ་ཞུ་མི་དགོས་བྱས། ཨ་ནི་དེ་ད་ངེད་ཀྱིས་དེ་ཕབ་ལེན་བྱས་ཚར་ཡོང་དུས་ད་ལྟ་དེ་སི་ཀི་རིན་མོ་བཱའིལ་སི་ཀི་རིན་དེ་ཕ་རོན་ཊི་སི་ཀི་རིན་ལ་དེ་འདྲ་ཤར་གྱི་འདུག་བ་ལ། ཡོག་ཊེག་ལབ་འདི་ད་ལྟ་ངའི་ལོ་གོ་དེ་བྱས། ད་དེ་ཀི་ལིག་གནང་པ་ཡིན་ན། དེ་ལ་ད་ད་ལྟ་གལ་ཆེ་ཤོས་དེ་ནང་ལོགས་ག་འདྲ་འཛུལ་དགོས་ཡོད་མེད་དེ། ད་ངས་ཁྱེད་རྣམ་པ་ལ་ཅིག་ཞུས་ན་རོགས་ལ། དཔེར་ན་ད་དེ་ད་ལྟ་དེ་ལ་ཞུས་གནང་གི་རོགས། ཡོག་ཊེག་ལོ་གོ་དེ་ལ་འདུག་ཤར་གྱི་རེད། ད་ཨེ་ཀོ་ནང་ལ་ཡར་ལོག་ཨིན་ཟེར་བ་ཡར་འཛུལ་ཡ་ལ་ནི་ཕོན་ནམ་བར་གནང་། ཕོན་ནམ་བར་བསྐྱོན་བྱས་ཡར་འཛུལ་ནས་འགྲིག་གི་རེད། གུ་གལ་ཨེ་ཀའུན་ཊི་ནས་གནང་ནས་འགྲིག་གི་རེད། ད་ད་ལྟ་དེ་ཕོན་ནམ་བར་འདྲ་བོ་ཞིག་བསྐྱོན་པ་ཡིན་ན། ཕོན་ནམ་བར་འདི་ད་9958650418 དུ་ཕྱིན། ད་ངེད་ཀྱི་ཕོན་ནམ་བར་འདི་ཡིན་པ་ཆ་བཞག་རོགས་ལ། ད་འདི་ལ་OTP་ནམ་བར་ཅིག་སླེབས་ཀྱི་རེད། ལོག་ཨིན་གནང་ནས་ད་གསང་བ་ཨང་གྲངས་འདྲ་བོ་ཟེར་བ་རོགས་འདི་འདྲ་ཅིག་སླེབས་ཀྱི་རེད། འདི་ཨ་ནི་འདི་ནང་ལ་ཡིན་གཅིག་མིན་གཅིག་བསྐྱོན་དགོས་རེད། འདི་ནང་ལ་བསྐྱོན་བྱས་ཨ་ནི་ཡར་འཛུལ་ཡ་རེད། ད་དེ་842592་འདུག 842592། 842592། ད་འདི་གསང་བ་ཨང་གྲངས་འདི་བསྐྱོན་བྱས་ཡར་འཛུལ་ཡ་རེད། ད་སོ་སོ་གི་ག་རེ་ཟ་ཨེ་ཀའུན་ཊི་ནང་ལོགས། ད་འདི་ནང་ལོགས་ད་ལྟ་འདྲ་བོ་ཆ་བཞག་ན་ངའི་ཨེ་ཀའུན་ཊི་བཟོས་ཚར། གལ་སྲིད་ཁྱེད་རྣམ་པ་ཨེ་ཀའུན་ཊི་བཟོས་མེད་ན་འདི་ནང་ལ་ཨ་ནི་པྲོ་ཕའིལ་གྱི་མིང་དང་དེ་ཚོ་མཚམས་མཚམས་རྒྱབ་ཤོག་ཟེར་ལབ་ཀྱི་རེད། འདི་སོ་སོ་གི་གསར་པ་ཡང་བསྐྱར་བཅའ་དགོས་རེད། ད་ངས་འདི་ད་ལྟ་ཨེ་ཀའུན་ཊི་བཟོས་ཚར་བ་འདྲ་བོ་རེད། ད་ནི་དེ་རིང་ངེད་ཀྱི་འདི་ནེཊ་ཝརཀ་ཤུགས་ཚད་འདི་སྐྱོ་བོ་འདུག་དེ་འདྲ་ཡིན་དུས། ཁོ་དེས་ལས་ཀ་ག་ལེར་བྱེད་ཀྱི་འདུག་ཨ། འོ་འདི་འདྲ་བྱེད། ད་ནེཊ་ཝརཀ་ཡག་པོ་ཡོད་ན་ཁོ་ཡག་པོ་ཡོང་གི་འདུག་ད་འདུག་ཕྱིན་ད་ད་ལྟ་ཧོམ་སི་ཀི་རིན་འདི་དེ་འདྲ་འདྲ་བོ་ཅིག་རེད། ཨེབ་ནང་ལོགས་ལ་དེ་དཔེར་ན་ཧའི་བཀྲ་ཤིས་ལབ་འདུག་ཨ། ད་ངའི་མིང་བཀྲ་ཤིས་ཡིན་པ་ཆ་བཞག་ཧའི་བཀྲ་ཤིས། ཨ་ནི་དེ་ལ་ཝེལ་ཀམ་གོཌ་ལབ་རོགས་ཡོད། ད་བྱོན་པ་ལེགས་སོ་འདྲ་བོ་རོགས། ཨ་ནི་མདུན་དེ་ལ་དེ་ནི་དེ་ང་ཚོ་བརྙན་ཐུང་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། དེ་ལ་དཔེར་ན་སོ་སོ་དེ་སྒོམ་སྐོར་ལ་ཡིན་ནའི་འདྲ་འདུག་ཡོ་ག་སྐོར་ལ་ཡིན་ནའི་འདྲ་རིན་མེད་ཐོག་ནས་ཁ་ཐུག་དེ་ཐད་ཀར་ལྟ་ཐུབ་ཡ་འདྲ་བོ་ཞིག་རེད་བ། ད་ད་འདི། Inhale, raise your hands up. Exhale, down to Shashankasana. འོ་འདི་ད་ཡོ་ག་དང་དེ་འདྲ་བྱས་ནས་སྒོམ་གྱི་སྐོར་ལ་ཡང་བརྙན་ཐུང་ཆུང་ཆུང་དེ་འདྲ་ད་འདི་ཚང་མ་རིན་མེད་ཐོག་ལ་འདྲ་བོ་རེད། འདུག་བྱས་ནས་འདི་ནང་ལ་ད་གཅིག་གི་སྒོམ་པ་རེད། ད་ཡོ་ག་སི་ཊུ་ཌི་ཡོ་རེད། ཝེལ་ནེས་སི་ཊུ་ཌི་ཡོ་རེད། ཕིཊ་ནེས་སི་ཊུ་ཌི་ཡོ་དེ་ཚོ་ཚང་མ་ད་བརྙན་ཐུང་དང་པར་དེ་ཚོ་དེ་མདུན་དེར་ཤར་གྱི་རེད། ཨ་ནི་དེ་བི་ལོག་ཆུང་ཆུང་བྱས་དེ་ལ་སོ་སོ་སོའི་འཆར་གཞི་འདྲ་བོ་ཡོད་པ་ཡིན་ན། ད་འདི་གང་འདི་བི་ལོག་བཟོས་ཡོད་པ་ཡིན་ན་འདི་ནང་ལ་ཤར་གྱི་རེད། འདུག་བྱས་ད་ཕྲོན་ཊི་སི་ཀི་རིན་འདི་འདི་རེད། ད་འདི་ནས་ད་གང་ཅི་འདི་ནང་ལོགས་ལ་ང་ཚོ་ཕི་ཅར་སི་ལབ་རོགས། ཕི་ཅར་སི་ལབ་དུས་ད་བེད་སྤྱོད་བཏང་ཡག་གི་ད་ག་རེ་ཟེར་ཆ་རྐྱེན་འདྲ་བོ། ད་དེ་ལ་བ་ཊན་ལྔ་ཞིག་ཡོད་རེད། བ་ཊན་ཟེར་དུས་ད་ཁོ་གནས་མལ་ལྔ་འདྲ་བོ་ཅིག་རེད་བ། དང་པོ་དེ་ནང་ལ་ཧོམ་སི་ཀི་རིན་དེ་རེད་བ། ད་གཉིས་པ་དེ་འདི་རེད། ད་ཅི་ངས་དང་པོ་ཐོག་མར་ཞུས་པ་ནང་བཞིན་ད་ང་ཚོ་གི་དགེ་བའི་བཤེས་གཉེན་རེད། དགེ་རྒན་རེད། ད་ནང་བཞིན་གྱི་ད་སྒོམ་ཁྲིད་གནང་མཁན་ལུས་སྦྱོང་གནང་མཁན་དེ་ཚོ་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་ཡོད་མེད། ད་དཔེར་ན་སོ་སོ་དཔེར་ན་དགེ་རྒན་ཅིག་འཚོལ་གྱི་ཡོད་པ་ཡིན་ན་ཨ་ནི་འདི་ནང་ལ་མར་ད་བསྟན་འཛིན་ཡིན་ནའི་རེད། བཀྲ་ཤིས་ཡིན་ནའི་རེད། ག་རེ་ཡིན་ནའི་དེ་ནང་ལ་མར་སར་ཆི་ནང་ལ་ཕེབས་ནས་བསྐྱོད་ན་འགྲིག་གི། ད་ད་ལྟ་ངེད་ཀྱིས་དཔེར་ན་ཨོ་ཌི་པ་ལབ་ནས་ཅིག་ད་དགེ་རྒན་ཅིག་གི་མཚན་ལ་ཨོ་ཌི་པ་ཡིན་པ་ཆ་བཞག་རེད་བ་ལ། འདུག་བྱས་ནས་བསྐྱོན་པ་ཡིན་ན་ཨ་ནི་དེ་ནང་ལ་ཐོན་གྱི་རེད། དེ་ཐོན་སོང་བ། ད་ཨོ་ཌི་པ་ཐོན། ད་ང་དགེ་རྒན་དེ་དང་འབྲེལ་བ་དགེ་རྒན་དེ་གི་པྲོ་ཕའིལ་དང་པོ་མཐོང་གི་རེད་བ། ཁོ་རང་གི་པར་བྱས་དེ་པར་དེ་ལྟ་ཡ་འདུག་བ། པར་དེ་བྱས་ཁོ་རང་མིང་བྱས་ཨ་ནི་ཁོ་རང་གིས་ད་སློབ་ཚན་ག་རེ་ག་རེ་གནང་གི་འདུག་དཔེར་ན་ལུས་སྦྱོང་རེད། ད་ག་ནང་བཞིན་གྱི་སྒོམ་ཁྲིད་རེད། དེ་གནང་གི་འདུག་བ། དེ་ད་དེ་བི་ཌི་ཡོ་དང་དེ་ཚོ་མང་པོ་དེ་ནང་ལ་ཁོ་རང་གིས་དེ་ནང་ལ་པར་དང་དེ་འདྲ་བཞག་འདུག་བ། དེ་ནས་ཐད་ཀར་དུ་ཕྱིན་ནས་སོ་སོ་གིས་སབ་སི་ཀ་རའིབ་བྱེད་ཡ་ཡོད་རེད། ད་དེ་མངགས་ཉོ་མངགས་ཉོ་ཟེར་རོ། མངགས་ཉོ་བྱེད་ཡ་ཡོད་རེད། འོ་དེ་འདྲ་འདྲ་བོ་ཞིག་ད་དེ་ད་གལ་སྲིད་ཡང་སོ་སོ་ཐེ་ཚོམ་འདྲ་བོ་ཟ་བ་ཡིན་ན་དགེ་རྒན་ལ་ཕར་ཐད་ཀར་ཕར་འབྲེལ་བ་གནང་ནས་རོ། ད་ང་ཚོ་དེང་སང་ཅེཊ་ཟེར་གྱི་རེད་བ། འདི་ནང་ལ་མར་བྲིས་བྱས་བཀྲ་ཤིས་བདེ་ལེགས། ཨ་ནི་མར་བཀྲ་ཤིས་བདེ་ལེགས་ཟེར་བྲིས་ན། དེ་དགེ་རྒན་གྱིས་ཚུར་འདུག་བྱས་བྲིས་ན་ཨ་ནི་ད་སྐར་མ་ཁ་ཤས་ནང་ཡིན་ནའི་འདྲ། ཆུ་ཚོད་1་ནང་ཡིན་འདྲ། རྒན་ནས་རྒན་ལགས་ཀྱིས་ཚུར་བཀྲ་ཤིས་བདེ་ལེགས་ཟེར་ཚུར་འདུག་བྱས་ལན་འདེབས་གནང་གི་རེད་བ། ཨ་ནི་སོ་སོ་ག་རེ་སྦྱང་འདོད་ཡོད་ན་དེ་ནས་བཀའ་མོལ་གནང་བྱས། ཨ་ནི་དགེ་རྒན་གལ་སྲིད་དགེ་རྒན་ད་སོ་སོ་དགེ་རྒན་ཡང་ད་ཅིག་གདན་འདྲེན་ཞུ་ཡ་རེད་བ། སོ་སོ་ནང་ལ་གདན་འདྲེན་ཞུ་ཡ་འདྲ་བོ། ཞབས་བརྟན་འདྲ་བོ་དེ་འདྲ་གདན་འདྲེན་ཞུ་ཡ་ཡིན་པ་ཡིན་ན། ཨ་ནི་ཡང་དེ་ནས་ཁ་ཐུག་ནང་ན་འགྲིག་དེ། Prayer and Ceremony འདུག་བ། Prayer and Ceremony ལ་གལ་སྲིད་མནན་པ་ཡིན་ན། གལ་སྲིད་སོ་སོ་སབ་སི་ཀ་རའིབ་བྱས་ཡོད་ན་ཨ་ནི་ཁ་ཐུག་དགེ་རྒན་དེ་དང་འབྲེལ་བ་བྱེད་ཐུབ་ཀྱི་རེད། ད་དེ་ཡིན་གཅིག་དང་པོ་དེ་ལ་སབ་སི་ཀ་རའིབ་དེ་མངགས་ཉོ་དེ་ཨེབ་ཡོག་ཊེ་རེག་ཨེབ་ཁོ་རང་དང་པོ་ངེད་ལ་མངགས་ཉོ་བྱེད་ཐུབ་ན་ཡག་ཤོས་དེ་འོ་དེ་རེད། གལ་སྲིད་ཡང་མངགས་ཉོ་བྱེད་མ་ཐུབ་པ་ཡིན་ནའི་དེ་ཁ་ཐུག་དེ་འདྲའི་དེ་ཚོ་གི་ད་པར་དང་དེ་ཚོ་བྱས་འདུག་བ། འོ་འདུག་སེ་དེ་འདྲ་འདྲ་བོ་རེད། ད་ད་ཅི་ངས་ཐོག་མར་ཞུས་པ་འདྲ་བོ་རེད། དེ་གི་བེད་སྤྱོད་བཏང་སྟངས་ཀྱི་སྐོར་དེ་རེད་བ། འདི་བྱས། ད་ངས་དགེ་རྒན་སྐོར་འདི། ད་དགེ་རྒན་འདི་ནི་སུ་ཡིན་ནའི་འགྲིག་གི་རེད། དཔེར་ན་དགེ་རྒན་གྲྭ་པ་བླ་མ་ཡིན་ནའི་རེད། བླ་མ་བླ་སྤྲུལ་ཁག་ཡིན་ནའི་རེད། མཁན་པོ་ཁག་མཁན་པོ་ད་དགེ་རྒན་སུ་ཡིན་དེ་ནི་ཁ་ཐུག་དེ་ནི་བཙལ་ན་རྙེད་ཀྱི་རེད། འབྲེལ་བ་ཁ་ཐུག་བྱེད་ཐུབ་ཡ་འདྲ་པོ་བྱེད་རོགས། དེང་སང་ང་ཚོ་དཔེར་ན་བླ་མ་གྲྭ་པ་ཡིན་ནའི་རེད། འདི་ཅིག་སྐུ་རིམ་འདྲ་པོ་ཅིག་སྒྲུབ་དགོས་ཡོད་ན། ཞབས་བརྟན་འདྲ་པོ་ཅིག་སྒྲུབ་དགོས་ན་དཀའ་ལས་འདུག་བ། རག་ཡ་ལ་དེ་སྟབས་བདེ་པོ་ཐོག་ནས་དེ་ནས་རྙེད་ཐུབ་ཡ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཆ་ཤས་རེད་ལ། དེ་ཁེ་ཕན་འདྲ་པོ་ཞིག་ཡོད་རེད། ད་འདི་ད་ལྟ་ཆ་རྐྱེན་གསུམ་པ་ཟེར་བ་རེད་བ། ད་འདི་བེད་སྤྱོད་བཏང་སྟངས་གསུམ་པ་འདྲ་པོ་འདི་ནང་ལ་ག་རེ་ཡོད་རེད་ཟེར་ན། Special Features ལབ་རེད་བ། Special Features ལབ་དུས་ད་དམིགས་བསལ་གྱི་འདི་ནང་ལ་ཡང་སོ་སོ་གི་ཟུར་དུ་བཀར་ནས་སོ་སོ་ལ་ཅིག་ད་དམིགས་བསལ་ཅིག་དགོས་ཀྱི་ཡོད་པ་ཡིན་ན། དཔེར་ན་Guided Meditation ད་ང་ལ་སྒོམ་ཁྲིད་དཔེ་རིམ་པ་བཞིན་དུ་བསླབ་མཁན་ཅིག་དགོས་ཀྱི་འདུག་ཟེར་བ། ཁོ་ལམ་སྟོན་བྱས་པའི་ཐོག་ནས་བསླབ་མཁན་ཞིག་དགོས་ཀྱི་འདུག་ཟེར་བ་ཡིན་ན། དེ་འདི་ནང་ལ་ཕེབས་ན་Guided Meditation། ད་Guided Meditation ནང་ཡང་དེ་ལ་བི་ཌི་ཡོ་དེ་འདྲ་ད་བརྙན་ཐུང་ཁ་ཤས་ཤིག་འདུག་བ། དེ་Sound Meditation ལབ་ཡ་འདྲ་པོ། དེ་Sound Meditation ལ་འདུག་སེ་བྱས་གནང་པ་ཡིན་ན། དེའི་ནང་ལ་མར་སབ་སི་ཀ་རའིབ་གནང་ཡོད་ན། ཨ་ནི་ཁ་ཐུག་དེ་བི་ཌི་ཡོ་དང་ཡིན་ནའི་འདྲ་འདུག་སྒྲ་དབྱངས་ཡིན་ནའི་འདྲ་འདུག་ཁ་ཐུག་སོ་སོ་ཕབ་ལེན་བྱས་ནས་སོ་སོ་ཉན་ཐུབ་ཀྱི་རེད། འོ་དེ་འདྲ་གཅིག་གི་ཁྱད་པར་གཅིག་ཡོད་རེད། ཨ་ནི་དེ་ནང་བཞིན་གྱི་དེ་ནང་ལོགས་ལ་Focus Meditation ད་རྩེ་གཅིག་ལབ་རོགས། ང་ཚོ་རྩེ་གཅིག་གི་སྒོམ་འདྲ་པོ་དང་། ཨ་ནི་གཞན་པ་ད་ག་རེ་ཡིན་ནའི་རོ། ཕོ་ཀ་སི་ད་ང་ཚོ་སེམས་རྩེ་གཅིག་ཏུ་བཞག་ཡ་དེ་ཚོ་རེད་བ། དེ་བྱས། ཨ་ནི་དེ་ལ་Sleep Practice དཔེར་ན་དགོང་དག་ཡང་གཉིད་མ་ཁུག་པ་དང་དེ་འདྲའི་དཀའ་ངལ་ཡོད་པ་ཡིན་ན། གཉིད་ཁུག་ཡ་གི་ཆེད་དུ་ལ་ཅིག་བསླབ་སྟོན་དང་ལམ་སྟོན་བསླབ་སྟོན་དེ་སྒྲ་དབྱངས་འདྲ་པོ་དང་དེ་ནས་མིའུ་ཟིག་འདྲ་པོ་དེ་འདྲའི་འདི་ནས་མར་གཟིགས་ཡ་ཡོད་རེད། ཨ་ནི་དེ་Breath Practice ཟེར་གྱི་འདུག Breath Practice ཟེར་ང་ཚོ་ད་ཡང་འགའ་ཤས་ལ་དབུགས་ཀྱི་དཀའ་ངལ་དང་དེང་སང་ད་མང་པོ་ཅིག་ད་དབུགས་ཀྱི་ཐོག་ནས་ན་ཚ་མང་པོ་བསགས་ཀྱི་ཡོད་རེད་བ། དེ་འདྲའི་ཡང་ དབུགས་བདེ་པོ་བཏང་ཐུབ་ཡ་དང་དབུགས་ཀྱི་དབུགས་སྦྱོང་དེ་འདྲ་བྱེད་ཐུབ་ཡ་དེ་འདྲའི་གི་སྐོར་ལ་ཡང་དེ་ནང་ལ་མར་འདུག་བྱས་ནས་ཕེབས་ན། ད་གང་ཅི་དེ་ལ་འདུག་བྱས་ནས་ན་ད་དེ་བྱས་ཡོད། ད་ངས་ད་ཅི་ཐོག་མ་ད་དེ་ཚོ་ད་ལྟ་འདི་ནང་ལ་འདུག་བྱས་ནས་ག་རེ་ཟེར་དགོས་རེད། ད་ཟབ་སྦྱོང་ཟེར་ནས་མི་འདུག་ཨ་ནི་ད་བརྙན་ཐུང་ཟེར་ན་མི་འདུག་ད་སོ་སོ་གི་སྦྱང་ཡག་ཅིག་ཡོད་རེད། སྒོམ་ཡིན་ནའི་འདྲ་འདུག་ཡོ་ག་ཡིན་ནའི་འདྲ་འདུག་ཡང་ཅིག་སྔགས་འདྲ་བོ་མན་ཏྲ་འདྲ་བོ་དང་སྒྲ་དབྱངས་འདྲ་བོ་དེ་འདྲ་ག་རེ་ཡིན་པ་ཡིན་ནའི་རེད་བ། དེ་དང་པོ་ངས་སོ་སོས་མངགས་ཉོ་བྱས་ན་ནི་སྟབས་བདེ་པོ་ཞེ་པོ་ཅིག་རེད། དེ་ལ་སབ་སི་ཀ་རའིབ་ཟེར་གྱི་འདུག་སབ་སི་ཀ་རའིབ་དེ་དང་པོ་ནས་གནང་བཞག་ན། དཔེར་ན་ཟླ་བ་གཅིག་གནང་ན་སྒོར་མོ་12་འདྲ་བོ། ད་དེ་ངས་སུད་སི་སྒོར་མོ་རེད་འདུག་སུད་སི་སྒོར་མོ་12་འདྲ་བོ། དེ་ནི་ལོ་ཕྱེད་ཀ་འདྲ་བོ་གནང་པ་ཡིན་ན་སྒོར་མོ་ད་50་འདྲ་བོ། ཨ་ནི་ལོ་གཅིག་གནང་བ་སྒོར་མོ་100་འདྲ་བོ། ད་དེ་འདྲ་འདྲ་བོ་གང་ཅི་མངགས་ཉོ་བྱས་ཡོད་རེད། དང་པོ་ནས་འདི་གནང་པ་ཡིན་ན་ཐད་ཀར་ལམ་སང་འདི་མནན་པ་དང་། འདི་མནན་པ་དང་ལམ་སང་འདི་སྒྲ་དབྱངས་ཡིན་ནའི་རེད། ཅིག་ད་སློབ་སྟོན་ཡིན་ནའི་རེད། ལམ་སྟོན་ཡིན་ན་ཚང་མ་དེ་ནང་མར་ཐག་མར་ཁ་ཐུག་ཉན་ཐུབ་རེད། དེ་འདྲ་ཡིན་ཙང་སབ་སི་ཀ་རིབ་ད་སབ་སི་ཀ་རིབ་ཤན་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད། དེ་མ་གནང་ན་ད་རིན་མེད་ཐོག་གི་ད་སྣང་བརྙན་རེད། ཨ་ནི་བརྙན་ཐུང་དེ་ཚོ་མ་གཏོགས་གཞན་པ་དེ་ཚོ་ལྟ་ཐུབ་མ་རེད་ལ། འོ་འདི་བྱས། ད་ད་ལྟ་དེ་ཆ་རྐྱེན་འདྲ་བོ་བཞི་པ་དེ་ལ་ག་རེ་ཟེར་ན། ངས་ད་ཅི་ཐོག་མར་ཞུས་པ་ནང་བཞིན་གྱི་དེ། ད་དཔེར་ན་སོ་སོ་དགོན་པ་ཅིག་དང་འབྲེལ་བ་བྱེད་དགོས་ཡོད་ནའི་འདྲ་འདུག་དགོན་པ་ཅིག་ལ་མཆོད་མཇལ་འགྲོ་དགོས་ཡོད་ནའི་འདྲ་འདུག་ཡང་ཅིག་དགོན་པ་ཅིག་ལ་ཚོགས་ཁང་འདྲ་བོ་གླ་དགོས་ཡོད་ནའི་འདྲ་འདུག་ཡོ་ག་སི་ཊུ་ཌི་ཡོ་འདྲ་བོ་དང་དེང་སང་གི་ད་མཚམས་ཁང་འདྲ་བོ་ར་རི་ཊི་རིཊ་སེན་ཊར་འདྲ་བོ་དེ་འདྲ་ལ་སོ་སོ་གི་འགྲོ་འདོད་ཡོད་པ་ཡིན་ན། ཡང་ཅིག་ཁང་པ་ཉི་མ་གཅིག་འདྲ་བོ་ཆུ་ཚོད་གཅིག་འདྲ་བོ་ད་བདུན་ཕྲག་གཅིག་འདྲ་བོ་གླ་འདོད་ཡོད་པ་ཡིན་ན། འདི་ལ་མར་ཁ་ཐུག་ཕེབས་བྱས་རོགས། འདི་ལ་མནན་གནང་ན་ད་དཔེར་ན་སང་ཉིན་ང་དགོན་པ་ཅིག་ལ་འགྲོ་དགོས་འདུག་ད་དགོན་པ་ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན་དགོན་པ་འདི་ལ་མནན་པ་ཡིན་ན། དགོན་པ་འདི་གི་ད་ང་ཚོ་ཨོ་པ་ནིང་ཨ་ཝར་སི་ལབ་ཡོད་རོགས། ཡང་མིན་ན་དུས་ཚོད་ག་དུས་སྒོ་ཕྱེ་གི་ཡོད་མེད་རོགས། དེ་ཚོ་འདི་ནས་མར་ཁ་ཐུག་གཟིགས་ཡ་ཡོད་རེད། དཔེར་ན། ད་དེ་ལ་སོ་སོ་གི་ག་ཡིན་གཅིག་མིན་གཅིག་བུ་ཀིང་འདི་གནང་དགོས་རེད། བུ་ཀིང་ཟེར་དུས་ད་དང་པོ་ནས་ཡང་བཀའ་མངགས་གནང་བྱེད་རོགས། ད་ང་སང་ཉིན་ཡོང་གི་ཡིན་ཟེར་ལབ་ནས་འབྲེལ་བ་འདི་དེ་ཕོན་གནང་ནས་འགྲིག་གི་རེད། ཁ་ཐུག་ཕོན་གནང་ན་ཕོན་ཁ་ཐུག་དེ་ཐོན་ཡོང་གི་འདུག་ད་གལ་སྲིད་ཡང་ཕོན་མ་གནང་བ་བྱས་ད་བུ་ཀིང་ཁོ་རང་གནང་ན་འདི་གནང་ན་འགྲིག་གི་རེད། བུ་ཀིང་ད་བུ་ཀིང་འདི་བུག་ནའོ་ཟེར་འདུག་དེ་ལ་བུག་བྱས་ཟེར་འདུག་འདི་མར་མནན་དུས་ཙ་ནས་ནི་ད་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཉི་མ་བར་དུ་ལ་དགོན་པ་ཁོ་རང་དགོན་པ་ཕ་གི་ལ་སྟོང་པ་ཡོད་མེད་སོ་སོ་ལྟ་དགོས་རེད་བ། གཟའ་ཟླ་བ་ལ་གལ་སྲིད་འདུག་སེ་མནན་པ། གཟའ་ཟླ་བ་ལ་དེ་དགོན་པ་སྟོང་པ་འདུག་དེ་ཆུ་ཚོད་8་པ་ལ་འདུག་9་པ་ལ་འདུག་10་པ་ལ་འདུག་དེ་འདྲ་ཐོན་གྱི་འདུག་བ། ད་ང་རང་དུས་ཚོད་ཆུ་ཚོད་9་པ་འདྲ་བོ་ཞིག་ད་8་པ་8་པ་ཟེར་བ་ཆུ་ཚོད་8་པ་ལ་ཡོད་པ་ཡིན་ན་8་པ་དེ་ལ་མར་མནན་བུག་བྱས་ན། འདི་ནས་འདུག་བྱས་ནས་ཅེག་ཨའུཊ་ཟེར་གྱི་འདུག་འདི་ཁ་ཐུག་མར་མནན་ན་གལ་སྲིད་སོ་སོ་གི་དེ་ནང་ལ་ཀི་རེ་ཌིཊ་ཀར་གྱི་དེ་ཚང་མ་བརྒྱབ་ཡོད་ན་འདི་ཨོ་ཊོ་མེ་ཊིག་འདི་ནི་དངུལ་ཁང་གི་ད་གང་བྱས་ཀར་དེ་ནས་ཨ་ནི་པེ་ཤ་དེ་ཕར་བཅད་འགྲོ་གི་རེད། འོ་འདུག་བྱས་ནས་སྟབས་བདེ་བོ་ཐོག་ནས། འདི་ད་གང་བྱས་ག་རེ་ཟེར་དགོས་རེད། ང་ཚོ་ད་བཀའ་མངགས་གནང་ཐུབ་རེད་ཕ་གི་ལ། འོ་དེ་འདྲ་ད་འདི་གི་དགོས་པ་རྒྱུ་མཚན་ད་དེ་ཆ་མཚུངས་ཀྱི་ཨ་ནི་ད་ཡོ་ག་སི་ཊུ་ཌི་ཡོ་ཡིན་ནའི་རེད། ཕིཊ་ནེས་ཡིན་ནའི་རེད། ཝེལ་ནེས་ཡིན་ནའི་ག་རེ་ཡིན་ནའི་ཚང་མ་འདི་ནང་ལ་དེ་འདུག་བ། ཡང་ཅིག་མཚམས་ཁང་འདྲ་བོ་དེ་འདྲ་ཡིན་པ་ཡིན་ནའི་དུས་ཚོད་ཟླ་བ་གཅིག་འགྲོ་ཡ་ཡིན་ན་དེ་ནང་ཁ་ཐུག་མར་གླ་ཡ་ཡོད་རེད། འོ་དེ་འདྲའི་ད་ཅིག་གི་དེ་དགོས་པ་རྒྱུ་མཚན་ཡོད་རེད། དེ་བཞི་པ་དེ་ལ་རོ། ད་ལྟ་ཆ་རྐྱེན་ད་ཐ་མ་ཐ་མ་དེ་ལ་ད་ལྔ་པ་དེ་ཟེར་དགོས་རོ། དེ་ལ་ད་དེ་ལ་མང་པོ་ཅིག་ཡོད་རེད། དེ་ནང་ལ་ད་སོ་སོ་གི་དཔེར་ན་པྲོ་ཕའིལ་རེད། པྲོ་ཕའིལ་དེ་ཐོན་གྱི་འདུག་དེ་སོ་སོ་གི་མིང་བཀྲ་ཤིས་བྱས། འདི་པར་དེ་བྱས། འདི་ནང་ལ་ད་སོ་སོ་གི་ཚོར་བ་དཔེར་ན་ད་ང་ཟླ་བ་གཅིག་ནང་ལ་ངའི་ཚོར་བ་ག་འདྲ་ག་འདྲ་འགྱུར་ལྡོག་འཚོ་བའི་འགྱུར་ལྡོག་ག་འདྲ་འགྲོ་གི་འདུག་ད་འདི་འཕྲོད་བསྟེན་དང་འབྲེལ་བ་ཆགས་བསྡད་ཡོད་རེད། དཔེར་ན། ད་སོ་སོ་གི་འཕྲོད་བསྟེན་དང་འབྲེལ་བ་ག་འདྲ་ད་དེ་རིང་ཉི་མ་དེ་རིང་ང་ག་འདྲ་ཆགས་འདུག་ར། དཔེར་ན་དེ་རིང་ཏ་རིག་ད་3་འདྲ་བོ་ཡིན་པ་ཡིན་ན། ཉི་མ་དེ་རིང་ང་སྐྱིད་པོ་འདུག་ཟེར་བ། I am happy ཟེར་ལབ་འདི་བྲིས་ཡ་ཡོད་རེད། དེ་བྲིས་པ་ཡིན་ན་ཁོ་འདི་ནང་ལ་མར་བྲིས་ཚར་བ་ད་ཨ་ནི་སེབ་ན་ཁོ་སེབ་ཆགས་འགྲོ་རེད། ཨ་ནི་དེ་རིང་ང་སྐྱིད་པོ་བྱུང་། སང་ཉིན་ང་སྐྱིད་པོ། ད་འདི་འདྲ་བྱས་ནས་སོ་སོ་གི་མི་ཚེ་འདི་ཅིག་སྐྱིད་པོ་བཟོ་ཡ་གི་ཆེད་དུ་ཐབས་ལམ་འདྲ་བོ་ཅིག་རེད། དེ་འདྲ་འདྲ་བོ་བྱས། ཨ་ནི་དེ་ནས་དེ་ལ་སི་ཊེ་རེས་SOS་ལབ་ཡ་ཅིག་འདུག་བ། འདི་ཁ་ཐུག་ད་དེ་ནས་འདི་མནན་ན་ཅིག་ང་ཚོ་སྒྲ་དབྱངས་འདྲ་བོ་ད་སྔགས་དང་སྒྲ་དབྱངས་འདྲ་བོ་དེ་འདྲ་ཁ་ཐུག་ཐད་ཀར་ཉན་ཐུབ་ཡ་གི་ཨ་ནི་ཐབས་ལམ་འདྲ་བོ་ཅིག་ཡོད་རེད། དེ་ལ་འདི་DND་ཟེར་གྱི་འདུག་ད་གལ་སྲིད་ཡང་འདི་མནན་པ་ཡིན་ན་མོ་བཱིལ་ཁོ་རང་སུའིཆ་ཨོཕ་འདྲ་བོ་ཆགས་འགྲོ་གི་རེད། གཞས་འདི་ད་ཁྱེད་འདི་ཚང་མ་ལྟ་ཐུབ་ཀྱི་རེད། ཡིན་ནའི་གཞན་པ་གི་ཕོན་འདྲ་བོ་ད་དེ་འདྲས་སླེབས་པ་ཡིན་ན་ཅིག་ཌིས་ཊརབ་མ་བྱེད་ཡ་ཆེད་དུ་རེད། དེ་ནི་དེ་ད་ལྟ་དེ་སབ་སི་ཀི་རིབ་ཤན་འདུག་བ། སབ་སི་ཀི་རིབ་ཤན་འདི་ག་རེ་རེད་ཟེར་གྱི་ཡོད་རེད་ཟེར་ན། ཁྱེད་ཀྱི་ཟླ་བ་གཅིག་ད་ཅི་ངས་ཞུས་ཡིན་པ་ཟླ་བ་གཅིག་རེད། ཨ་ནི་ལོ་ཕྱེད་ཀ་རེད། ལོ་གཅིག་དེ་ཚོ་གསུམ་ནང་ནས་གང་རུང་ཅིག་བདམས་ཡོད་པ་ཡིན་ན་འདི་ནང་ལ་མར་ཐོན་ཡོང་གི་རེད། ང་ལོ་གཅིག་སབ་སི་ཀི་རིབ་ཤན་བྱེད་ཀྱི་ཡིན་གསུངས་པ་ཡིན་ན་འདིའི་ནང་ལ་མར་ཐོན་ཡོང་གི་རེད། ཨ་ནི་དེ་དཔེར་ན་རི་ཕ་རལ་སི་དོ། ད་རི་ཕ་རལ་སི་དེ་ལ་ཡང་སོ་སོ་ཅིག་ཀོ་པོན་འདྲ་བོ་ཅིག་རག་ཡ་ཅིག་ཡོད་རེད། ཁེ་ཕན་འདྲ་བོ་ཅིག་དཔེར་ན་འདི་དཔེར་ན་ཁྱེད་ཀྱིས་ད་ཡོག་ཊེག་ཨེབ་ལབ་ཡ་ཅིག་དེ་འདྲ་ཅིག་འདུག་ད་ལབ་ནས་སོ་སོ་གི་གྲོགས་པོ་ཅིག་ལ་ཝ་ཊི་སེབ་བརྒྱུད་ནས་རེད། ཕེ་སི་བུག་བརྒྱུད་ནས་ཕར་ལ་ཁོ་རང་ལ་ཅིག་ད་ཤེར་ཅིག་བྱས་པ་ཡིན་ན། ཁོ་རང་ལ་ཕར་བཏང་པ་ཡིན་ན། ཨ་ནི་ཁོ་གིས་ཡང་ཨ་ནི་གལ་སྲིད་ཡོག་ཊེག་ཨེབ་དེ་མར་ད་ཕབ་ལེན་བྱས་པ་ཡིན་ན། ཨ་ནི་ཁྱེད་ལ་ད་འདི་གི་ཅིག་རྔན་པ་བཟོ་འདྲ་ཅིག་དེ་ནི་དཔེར་ན་བརྒྱ་ཆ་10་འདྲ་བོ་རོ་འདི་འདྲ་རག་གི་རེད། དཔེར་ན་ལོ་གཅིག་ལ་སྒོར་མོ་ཨེབ་དེ་གི་ཌོ་ལར་100་ཡིན་པ་ཡིན་ན། ཨ་ནི་སྒོར་མོ་90་འདྲ་བོ་ཆགས་ཡ་གི་དེ་འདྲའི་གི་ཅིག་ཁེ་ཕན་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ལ་བུ་ཀིང་། ད་ཁྱེད་ཀྱིས་བུ་ཀིང་དེ་ནང་ལ་ག་རེ་ག་རེ་གནང་ཡོད་མེད། དཔེར་ན་ཅིག་ཝེལ་ནེས་སི་ཊུ་ཌི་ཡོ་འདྲ་བོ་ཅིག་ལ་བུ་ཀིང་གནང་ཡོད་ནའི་འདྲ་འདུག་ཡང་དགོན་པ་ཅིག་ལ་བུ་ཀིང་གནང་ཡོད་ནའི། ད་ག་བ་ལ་ཡོ་ག་སི་ཊུ་ཌི་ཡོ་བུ་ཀིང་ག་བ་གནང་ཡོད་ནའི་འདི་ནང་ཏག་ཏག་དེ་ཐོན་གྱི་རེད། བུ་ཀིང་ག་རེ་ག་རེ་བྱས་ཡོད་མེད་ཚང་མ་འདི་ནང་ལ་མར་ཤར་ཡོང་གི་རེད། ད་འདུག་བྱས་ནས་ནི་སུ་དང་འབྲེལ་བ་བྱས་ཡོད་མེད་རོ། འདི་ཅག་བྱས་ཡོད་མེད་འདི་ཚང་མ་འདི་ནང་ཐོན་ཡོང་གི་རེད་ཞུ་ཡ་ཡིན། ད་དེ་ནས་ཅར་འདུག་བ། ཅར་འདི་ད་ཅི་ངས་ཞུས་པ་འདྲ་བོ་རེད། ཁྱེད་རང་དགེ་རྒན་སུ་དང་འབྲེལ་བ་བྱས་ཡིན། དེ་ནས་ཡང་གཅིག་གི་དགོན་བདག་དགོན་པའི་བདག་པོ་དང་གཅིག་གི་ཆོས་ཚོགས་བདག་པོ་རེད། ཝེལ་ནེས་ཀྱི་བདག་པོ་དེ་ཚོ་སུ་མཉམ་དུ་འབྲེལ་བ་བྱས་ཡོད་མེད་དེ་ཚང་མ་དེ་ཐོན་ཡོང་གི་རེད། ཁ་ཐུག་ཅིག་ལྟ་ཐུབ་ཡ་བྱེད་རོགས། ཨ་ནི་ད་གཅིག་གི་འདི་པྲོ་ཕའིལ་འདི་རེད། ད་པྲོ་ཕའིལ་གྱི་ཨེ་ཀའུན་ཊི་འདི་འདི་རེད། ད་ཁྱེད་པར་བྱས་མིང་བྱས་དེ་ལ་ཚང་མ་སོ་སོ་གི་ཡང་ཅིག་ནོར་ཡོད་ན་འགྱུར་བ་བཏང་ཡ་འདྲ་བོ་རོ། དཔེར་ན་ཨི་མེལ་རེད། ཨ་ནི་ཡང་བེང་གི་ད་ཀར་ཌི་ཊེལ་དེ་ཚོ་འདི་ནང་ལ་མར་བཞག་ཡ་འདྲ་བོ་རོ། བེང་གི་ཀར་ཟེར་བོ་རོ། དེང་སང་གི་བེང་ཀར་ཟེར་གི་རོ། ཨ་ནི་དེ་ག་ནང་བཞིན་གྱི་ད་དེ་ཕེ་ཝ་རིཊ་རེད། Terms and Condition ད་དེ་མང་པོ་འདུག་ཨེ་ཀའུན་ཊི་དེ་གལ་སྲིད་སོ་སོ་ཌི་ལིཊ་བྱས་ཡིན་ན་དེ་ནས་མར་ཁ་ཐུག་ཌི་ལིཊ་བྱས་ཡོད་རེད། ཨ་ནི་ལོག་ཨའུཊ་མར་ལོག་ཨའུཊ་བྱས་ན་ལོག་ཨའུཊ་དེ་ནས་ཐད་ཀར་ད་ལྟ་དེ་ནས་མར་བྱས་ཡོད་རེད། དེ་པྲོ་ཕའིལ་དེ་ནས་མར་རོ། ད་ནི་དེ་ལ་སེ་ཊིང་ཡོད་རེད། སེ་ཊིང་འདི་ག་རེ་ཟེར་ན་འདི་སྐད་ཡིག་དེ་ཚོ་རེད། དེ་ནང་ལ་སྐད་ཡིག་བཞི་ཅིག་ཡོད་རེད། English, French, Italian, German། ད་སྐད་ཡིག་བཞི་འདྲ་བོ་ཅིག་སྐད་ཡིག་བཞི་དེ་ནས་སོ་སོ་གི་གང་རུང་ཅིག་བེད་སྤྱོད་གནང་ཐུབ་ཡ་འདྲ་བོ་ཅིག་རེད། ད་རྗེས་མ་མ་འོངས་པ་ལ་བྱུང་ན་བོད་སྐད་དེ་ནང་ཅིག་བཙུགས་ཐུབ་ན་བསམ་སོང་། དེ་རེད། བཙུགས་ཐུབ་ཡ་རེ་བ་ཡོད། ད་ལྟ་བཙུགས་མེད་ཞུ་ཡ་ཡིན། ད་ལྟ་ད་འདི་ཚོ་ཚང་མ་འདུག་ཆ་རྐྱེན་འདུག་ཞུས་ཡིན་པ། ད་འདི་ནང་ལ་ཆ་རྐྱེན་ད་ལྟ་ཟུར་དུ་ད་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། ཧེ་བིཊ་ཊེ་རེ་ཀར་ཟེར་གྱི་འདུག་དེང་སང་ཧེ་བིཊ་དཔེར་ན་ད་ང་ཚོའི་གི་སོ་སོ་གི་སྤྱོད་ལམ་འདྲ་བོ་འགྱུར་བ་བཏང་ཡ་ཡིན་པ་ཡིན་ན། སྤྱོད་ལམ་ཟེར་དགོས་རེད་བ། ད་ང་ཚོ་སྤྱོད་ལམ་འདྲ་བོ་ཞིག་སང་ཉིན་ད་ཉི་མ་སང་ཉིན་ནས་ང་ཐ་མག་འཐུང་གི་མེད་ཟེར་ཡ་འདྲ་བོ། ཉི་མ་སང་ཉིན་ནས་ང་ཞོགས་ཀས་རྟག་པར་ཆུ་ཚོད་1་སྒོམ་རྒྱག་གི་ཡིན་ཟེར་ཡ་འདྲ་བོ་རེད་བ། དཔེར་ན་སང་ཉིན་ཞོགས་ཀས་ང་ཆུ་ཚོད་9་པ་ལ་སྒོམ་རྒྱག་གི་ཡིན་ཟེར་ཁྱེད་ཀྱིས་གལ་སྲིད་ཅིག་དམ་བཅའ་འདྲ་བོ་ཅིག་བཞག་པ་ཡིན་ན། དེ་ལ་མར་ཚང་མ་མར་བྲིས་ཡ་ཡོད་རེད། བྲིས་བྱས་དཔེར་ན་ད་མེ་ཌི་ཊེ་ཤན་འདྲ་བོ་བྱེད་རོགས། ཊའི་ཊལ་དེ་མེ་ཌི་ཊེ་ཤན་འདྲ་བོ་ཞིག་སྐྱོན། ཨ་ནི་སྐྱོན། དགོངས་དག་ད་འདི་མཚམས་མཚམས་བརླག་འགྲོ། མེ་ཌི་ཊེ་ཤན་སྐྱོན། དེ་ལ་པར་ཅིག་བཞག་ན། པར་ག་རེ་བཞག་ནས་ད་སོ་སོ་གི་པར་ག་རེ་འདོད་པ་ཡིན་ན་པར་ཅིག་བཞག་ན། འདི་ཨེཌ་གནང་པ་ཡིན་ན་འདི་ནང་ལ་ད་འདི་ནང་སླེབས་ཡོང་གི་རེད། པར་འདི། ད་ད་ལྟ་ཕར་ཅིག་ཕེབས་ན། འོ་ད་ལྟ་ངས་འདི་ནང་ལ་གཅིག་ད་ལྟ་གཅིག་འདི་ནང་ལ་གཅིག་བརྒྱབ་ཚར་འདུག་བ། སྔོན་མ་འདི་གི་ད་ལྟ་འདི་ཤར་གི་ཡོད་མ་རེད། ད་ལྟ་སྔོན་མ་ག་རེ་བརྒྱབ་ཡོད་རེད་ཟེར་ན། ངས་འདི་དཔེར་ན་ང་སང་ཉིན་ནས་ཨ་ནི་ཉི་མ་རྟག་པར་ཆུ་ཚོད་1་རེད་བ་སྒོམ་རྒྱག་གི་ཡིན་ཟེར་ཡ་མེད་ན། ད་ངས་ད་ལྟ་འདི། འདི་མར་ཌི་ལིཊ་བྱས་པ་བྱས་མར་བསུབ། ཨ་ནི་ཡང་བསྐྱར་གསར་པ་ཅིག་བྱས་པ་ཡིན་ན། དགོངས་དག་ད་ངས་འདི་སྔོན་མ་རྙིང་པ་འདི་རེད། ད་འདི་དུས་ཚོད་འགོར་གྱི་འདུག་ད་ངས་དཔེར་ན་འདི་ལ་ད་མདོར་བསྡུས་ཞུས་པ་ཡིན་ན། ཧེ་བིཊ་ཊེ་རེ་ཀར་འདི་ནང་ལོགས་ལ་ངས་འདི་ལ་ག་རེ་བྱས་ཡོད་ཟེར་ན། ད་ང་སང་ཉིན་ནས་ཆུ་ཚོད་8་པ་ལ་ནི་ང་སྒོམ་རྒྱག་གི་ཡིན་ཟེར་བ། སྐར་མ་15། ཨ་ནི་དེ་འདྲ་ཡིན་དུས་ཙང་ནས་དེ་ད་ཚང་མ་ཤར་ཡོད་རེད། དེ་དཔེར་ན་རི་མའིན་ཌར་ཟེར་གྱི་འདུག་ཡང་ང་ལ་ཅིག་དྲན་གསོ་བཏང་མཁན་འདྲ་པོ། ཆུ་ཚོད་7་དང་ཕྱེད་ཀ། 7་དང་སྐར་མ་50་ལ་ང་ལ་ཨ་ནི་དེ་ཨ་ལ་རམ་སྐད་རྒྱག་གི་རེད། ཨ་ནི་དེ་ནས་ཨ་ནི་ང་ཆུ་ཚོད་8་པ་ལ་རེ་ཌི་བྱས། ཆུ་ཚོད་8་པ་ནས་8་དང་སྐར་མ་15་བར་དུ་ལ་ཨ་ནི་མཚམས་ག་རེ་ཟ་མཚམས་ཟ་ག་རེ་ཟ་སྒོམ་རྒྱབ་ཡ་གི་ད་དེ་འདྲའི་གི་ཆ་རྐྱེན་འདྲ་པོ་ཅིག་རེད། དེ་འདི་ཧེ་བིཊ་ཊེ་རེ་ཀར་ཟེར་དུས་ད་འདི་སོ་སོ་གི་སྤྱོད་པ། སྤྱོད་ལམ་ཟེར་དགོས་རེད། ཡང་མིན་ན་སོ་སོ་གི་ད་མི་ཚེ་ནང་ལ་ཡར་རྒྱས་ག་རེ་གཏང་དགོས་ཡོད་མེད་དེ་ཚོ་གཏང་ཐུབ་པ་བྱེད་ཡ་ལ་ཨ་ནི་འདི་གི་ད་ཐོག་ནས་ནི་སོ་སོ་ལ་ཕན་ཐོགས་འདྲ་པོ་ཅིག་ཡོད་རེད། ད་གང་ཅི་མདོར་བསྡུས་ཙམ་ཅིག་འདི་གི་ད་ཨེབ་འདི་གི་སྐོར་འདི་ངས་ཆ་ཚང་ཅིག་ཕལ་ཆེར་ཞུས་ཚར་སོང་། ཨ་ནི་དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ལོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ཨེབ་འདི་ཅིག་ཁྱེད་རྣམ་པས་ཀྱི་དེ་ནས་ག་རེ་ཟེར་དགོས་རེད། མར་ཕབ་ལེན་གནང་རོགས་གནང་ལབ་ནས་ནི་ངས་ཀྱི་འབོད་སྐུལ་ཞུ་གི་ཡོད། ཨ་ནི་ཕབ་ལེན་གང་མང་མང་གནང་རོགས་གནང་། ཨ་ནི་དེ་འབྲེལ་བའི་གི་དྲི་བ་ཡོད་ན་ང་ལ་ཐད་ཀར་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། འདུག་བྱས་ནས་ཚང་མས་ཀྱི་འདུག་བྱས་ནས་འདི་ལ་ཡ་ཐུགས་སྣང་གནང་བ་བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།